ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་བཟང་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་ཀུན་གྱི་བླ། གསོ་བའི་ལྷན་ཁག་གི་འོག་ལུ་ཡོད་པའི་ནང་སྨན་ཞབས་ཏོག་ལས་ཁུངས་ཀྱི་ཁ་ཐུག་ལས་འབུ་ནད་མེད་པའི་ནད་གཞི་བཀག་ཐབས་དང་སྲོག་རླུང་འཁྲུགས་པ་ལས་བྱུང་བའི་སེམས་ཁམས་ཀྱི་ནད་གཞི་སེལ་ཐབས། དེ་ལས་ནད་ཅན་ཚུ་ལུ་ནད་གཞི་བཅོས་ཐབས་ཀྱི་དོན་ལུ་གསོ་རིག་ཞི་གནས་དང་ལུས་སྦྱོང་འགོ་བཙུགས་ཡོདཔ་ཨིན། གསོ་རིག་ཞི་གནས་དང་ལུས་སྦྱོང་འདི་འཇུ་མི་ཕམ་རྣམ་པར་རྒྱལ་བའི་བཀའ་འབུམ། གསོ་རིག་སྙིང་ནོར་གཅེས་བཏུས་དང་གཡུ་ཐོག་སྙིང་ཐིག་གི་རྩ་རླུང་འཕྲུལ་འཁོར་ཚུ་ལུ་གཞི་བཞག་ཞིནམ་ལས་གསོ་བ་རིག་པའི་དགོངས་དོན་དང་མཐུནམ་སྦེ་ལག་ལེན་འཐབ་དོ་ཡོདཔ་ཨིན། ཀ་དག་སྤྲོས་བྲལ་དགེ་བ་སྒོ་འབྱེད་ཀྱི་ཀློང་ནས། གསོ་རིག་ཞི་གནས་དང་ལུས་སྦྱོང་ཟེར་དོན་ཚན་གཉིས་ཡོད་པའི་གི་ནང་ལས་དང་པ་ར་གསོ་རིག་ཞི་གནས་འདི་སྤྱན་འབུལ་ཕུལ་ནི། ཞི་གནས་འདི་མ་སྒོམ་པའི་གི་ཧེ་མ་བཀྲ་ཤིས་བརྩེགས་པ་ཅིག་བཏང་དགོ། དེ་ལས་རྐངམ་སྐྱིལ་ཀྲུང་སྦེ་སྡོད་དེ་གི་སྦེ་རང་གི་སྙིང་ཁ་ལས་འོད་ཟེར་མཐིང་ཁ་ཅིག་འཕྲོས་ཏེ་གི་སྦེ་ཏེ་འོད་ཟེར་འདི་ཕར་ཤར་ཕྱོགས་བཻ་ཌཱུརྱ་ཡི་ཞིང་ཁམས་ལུ་ཏེ་སངས་རྒྱས་སྨན་གྱི་བླ་མའི་གི་ཐུགས་ཁར་ཕོག་པའི་གི་དམིགས་པ་བསྐྱེད་དགོ་ཟེར་ཞུ་ནི། དེ་ལས་ཨ་ནཱ་ཐུགས་ཁར་ཕོག་པའི་གི་དམིགས་པ་བསྐྱེད་ཞིནམ་ད་ལས་དེ་ལས་སངས་རྒྱས་ཀྱིས་སྔོན་སྨོན་ལམ་ཆེན་པོ་12་བཏབ་བཞག་མི་འདི་ཚུ་ཐུགས་ཁར་དྲན་ཏེ་གི་སྦེ་ཏེ་དེ་ལས་ཕར་ལས་འོད་ཟེར་ལོག་སྟེ་གི་སྦེ་འོད་ཟེར་མཐིང་ཁ་འདི་ཤར་ཕྱོགས་བཻ་ཌཱུརྱ་ཡི་ཞིང་ཁམས་ལས་ཚུར་ད་འཕྲོས་པའི་སྐབས་སུ་ལུ་ཏེ་དེ་ལས་རང་དང་སེམས་ཅན་ཐམས་ཅད་ག་ར་གི་གཟུགས་ཁ་ལུ་ཏེ་འོད་ཟེར་འདི་ཕོགཔ་ད་དེ་ལས་སངས་རྒྱས་སྨན་གྱི་བླ་མ་གི་འོད་ཟེར་འདི་ལུ་བརྟེན་ཏེ་གི་སྦེ་རང་གི་གཟུགས་ཁ་ལུ་ཡོད་པའི་གི་ནད་དང་གདོན་སྒྲིབ་པ་འདི་ཚུ་ག་ར་དཔེ་འབད་བ་ཅིན་བ་མོ་ཆགས་སྡོད་མི་འདི་ལུ་ཉི་མའི་འོད་ཟེར་ཕོགཔ་ད་ལུ་ཞུ་འགྱོ་དོ་བཟུམ་མའི་གི་ཏེ་རྣམ་པ་སྦེ་སྒོམ་དགོ་ཟེར་ཞུ་ནི་ལགས། དེ་ལས་སངས་རྒྱས་སྨན་བླ་གི་གཟུངས་སྔགས་འདི་ཏེ་བརྒྱ་དང་སྟོང་རང་གི་དུས་ཚོད་དང་བསྟུན་ཏེ་བགྱང་ཞིནམ་ལས་ཏེ་དེ་ལས་གསོ་རིག་ཞི་གནས་འདི་སྒོམ་ནི་འགོ་བཙུགས་ནི། གསོ་རིག་ཞི་གནས་འདི་མ་སྒོམ་པའི་གི་ཧེ་མ་ལུས་རྣམ་སྣང་ཆོས་བདུན་སྦེ་སྡོད་དགོ། སྤྱིར་བཏང་རྣམ་སྣང་ཆོས་བདུན་གྱི་ཕན་ཡོན་དང་དགོས་པ་འདི་ཚུ་ནང་ཆོས་ལས་བསམ་གྱིས་མི་ཁྱབ་པ་གསུངས་ཏེ་ཡོད་རུང་ད་ལྟོ་ང་གིས་གསོ་བ་རིག་པའི་གི་གཞུང་ལྟར་དུ་གསུངས་ཏེ་ཡོད་པའི་གི་ཕན་ཡོན་དང་དགོས་པ་འདི་ཚུ་ཞུ་ནི། དང་པ་ར་རྐངམ་རྡོ་རྗེ་སྐྱིལ་ཀྲུང་སྦེ་སྡོད་མི་འདི་གིས་ཐུར་སེལ་རླུང་ཟིན་པ་ལུ་བརྟེན་ཏེ་གི་སྦེ་ཏེ་ཐུར་སེལ་རླུང་དང་འབྲེལ་བའི་གི་ནད་གཞི་འདི་ཚུ་བཀག་ཚུགས་ཟེར་གསུངས་ཏེ་འདུག། ལགཔ་གཉིས་མཉམ་བཞག་ལྟེ་བའི་གི་འོག་ལུ་བཞག་མི་འདི་གིས་ཏེ་མེ་མཉམ་གྱི་རླུང་ཟིནམ་ཨིན་ཟེར་མས། མེ་མཉམ་གྱི་རླུང་ཟེར་མི་འདི་ཕོ་བའི་མེ་དྲོད་ཀྱི་ལཱ་འབད་མི་གི་རླུང་ཅིག་ཨིན། ཏེ་ཨ་ནི་འབད་ནི་འདི་གིས་ཏེ་ཕོ་བའི་གི་མེ་དྲོད་འདི་ཚུ་ལེགས་ཤོམ་སྦེ་སྲུང་ཚུགསཔ་ཨིན་ལགས། སྒལ་ཚིགས་མདའ་བཟུམ་སྦེ་ཕྲ་མི་འདི་གིས་སྲོག་འཛིན་གྱི་རླུང་ཟིནམ་ཨིན། སྲོག་འཛིན་གྱི་རླུང་ཟེར་མི་འདི་ང་བཅས་ར་གི་སེམས་མནོ་བསམ་བཏང་ནི་གི་ལཱ་འབད་མི་ཅིག་ཨིན། ཏེ་གཟུགས་དྲངམ་ད་ར་རྩ་དྲང་། རྩ་དྲངམ་ད་ར་ཁམས་དྲང་། ཁམས་དྲངམ་ད་ར་རླུང་དྲང་། ཏེ་རླུང་འདི་ང་བཅས་ར་གི་གཟུགས་ཁ་ལས་ཕར་ལེགས་ཤོམ་སྦེ་འཁོར་རྒྱུག་ལེགས་ཤོམ་འབད་ཚུགས་པ་ཅིན་དྲང་པོ་བཞིའི་རྟེན་འབྲེལ་སྦེ་ཏེ་རླུང་འདི་ཚུ་རང་གནས་སུ་ཚུད་པ་ལུ་བརྟེན་ཏེ་གི་སྦེ་སེམས་ཁམས་ཀྱི་ན་ཚ་འདི་ཚུ་མ་ཐོབ་པར་བཀག་ཐབས་འབད་ཚུགསཔ་ཨིན། ཕྱག་ཐག་རྒོད་ཤོག་བཟུམ་སྦེ་བརྐྱང་མི་འདི་གིས་ཁྱབ་བྱེད་ཀྱི་རླུང་ཟིནམ་ཨིན། ཁྱབ་བྱེད་ཀྱི་རླུང་ཟིན་པ་ལུ་བརྟེན་ཏེ་གི་སྦེ་རང་གི་གཟུགས་ཁ་ལུ་རླུང་གི་ནད་གཞི་འདི་ཚུ་ཐོབ་ནི་ཉུང་སུ་སྦེ་འགྱོཝ་ཨིན། ཨོལ་ལྐོག་ཨ་ཙི་བཀུག་མི་འདི་གིས་གྱེན་དུ་རྒྱུ་བའི་རླུང་ཟིན་ཏེ་གི་སྦེ་མི་རྟོག་པ་སྐྱེཝ་ཨིན། ལྕེ་ཡ་རྐན་ལུ་ཨ་ཙི་ཙི་སྦྱར་ཏེ་ཡོད་མི་འདི་གིས་ཏེ་ང་བཅས་ར་སྒོམ་རྐྱབ་པའི་གི་སྐབས་སུ་ལུ་སྐྱོན་མ་སྐམ་ནི་གི་དགོས་པ་འདི་ཚུ་ཡོདཔ་ཨིན། མིག་ཏོ་ལྷ་པ་གི་རྩེ་ལུ་བལྟ་མི་འདི་གིས་རིག་པ་གསལ་ནི་དང་དམིགས་པ་ལེགས་ཤོམ་སྦེ་བཟུང་ཚུགས་པའི་གི་དགོས་པ་ཡོདཔ་ཨིན། ད་གསོ་རིག་ཞི་གནས་འདི་སྒོམ་པའི་གི་སྐབས་སུ་ལུ་དམིགས་པའི་གི་རྟེན་ཅིག་དགོཔ་ལས་རང་གི་སྙིང་ཁ་ཡིག་འབྲུ་ཨ་དཀར་པོ་འོད་ཀྱི་གོང་བུ་འདི་ལུ་སེམས་མ་ཡེངས་པར་དམིགས་པ་གཏད་དེ་སྒོམ་ནི། དང་པོའི་གི་སྐབས་སུ་སྒོམ་ཡུན་ཐུང་སུ་སྦེ་སྒོམ་ཐུན་གྱངས་ཁ་མང་སུ་སྦེ་སྒོམ་དགོཔ་ཨིན། ཧེ་མ་སྒོམ་པའི་གི་སྐབས་སྐར་མ་5་ལས་10་དང་རིམ་པ་བཞིན་དུ་སྒོམ་ཡུན་རིངམོ་སྦེ་སྒོམ་དགོ། གསོ་རིག་ཞི་གནས་འདི་རང་གིས་ག་དེ་དྲག་དྲག་རྩ་འགེངས་ཏེ་སྒོམ་ཚུགས་པ་ཅིན་ཡུདཔ་ཅིག་ཁ་ལས་བྱང་བ་ཚུད་དེ་དུས་ཡུན་རིངམོ་སྦེ་སྒོམ་ཚུགསཔ་ཨིན། སྤྱིར་བཏང་ཞི་གནས་ཚད་ལྡན་ཅིག་སྒྲུབ་ནི་གི་བསམ་པ་ཡོད་པ་ཅིན་བླམ་བསྟེན་ཞིནམ་ལས་གནས་དབེན་པ་ཟེར་གངས་ཁྲོད་དང་རི་ཁྲོད་འགྲིམས་ཏེ་སྒོམ་ཚུགས་པ་ཅིན་རབ་ཨིན། ཨིན་རུང་གསོ་རིག་ཞི་གནས་འདི་སྒོམ་གྱི་སྔོན་འགྲོ་ཙམ་ཅིག་ཨིནམ་ལས་མི་རྒན་གཞོན་བར་གསུམ་ག་ར་གིས་ལག་ལེན་འཐབ་ཚུགས་ཟེར་ཞུ་ནི། དོན་ཚན་གཉིས་པ་གསོ་རིག་ལུས་སྦྱོང་གི་སྐོར་ལས་སྤྱན་འབུལ་ཕུལ་ནི། གསོ་རིག་ལུས་སྦྱོང་ནང་ལུ་སྔོན་འགྲོ་གི་ལུས་སྦྱོང་ལེའུ་གཉིས། དེ་ལས་སེམས་ཁམས་ཀྱི་ནད་གཞི་ལུ་ཕན་པའི་གི་ལུས་སྦྱོང་ལེའུ་བརྒྱད། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་13་སྦེ་བསྡོམས་ཏེ་ལུས་སྦྱོང་ལེའུ་32་དེ་ཅིག་ཡོདཔ་ཨིན། ལུས་སྦྱོང་མ་འབད་བའི་གི་ཧེ་མ་གཟུགས་དྲོད་བརྟག་ཞིནམ་ལས་དངོས་གཞི་ལུས་སྦྱོང་གི་དོན་ལུ་གྲ་སྒྲིག་འབད་ནི་གི་ལུས་སྦྱོང་ལེའུ་གཉིས་འབད་མི་ཅིག་ཡོད། དེ་ཡང་སྔོན་འགྲོ་ལུས་སྦྱོང་ལེའུ་གཉིས་དེ་ལས་དང་པོ་དེ་རྩོལ་བཅའ་དང་པ་ཟེར་སྨན་བླ་རྒྱུད་སྡེ་དེ་སྤྱན་འབུལ་ཕུལ་ནི། ལུས་སྦྱོང་འབད་བའི་སྐབས་ནམ་ར་འབད་རུང་དབུགས་དེ་ལྷ་པ་ནང་ལས་བཏང་ནི། སེམས་བག་ཡངས་ཤོར་ནི་མི་འོང་། ལུས་སྦྱོང་འབད་ནི་གི་དུས་ཚོད་དེ་དྲོ་པ་དང་ཕྱི་རུ་འབད་དགོཔ་ཨིན། ཨམ་སྲུ་ཨ་ལུ་སྐྱེ་ནི་ཡོད་མི་ཚུ་གིས་ལུས་སྦྱོང་འབད་བ་ཅིན་སྒོམ་རྒྱུ་ལོག་སྟེ་འབད་བའི་ལུས་སྦྱོང་དེ་ཚུ་འབད་མི་བཏུབ། ད་སྔོན་འགྲོ་ལུས་སྦྱོང་རྩོལ་བཅའ་གཉིས་པ་དེ་སྤྱན་འབུལ་ཕུལ་ནི། ལུས་སྦྱོང་འདི་མི་རྒན་གཞོན་བར་གསུམ་ག་ར་གིས་རྩེ་ཐུབ་པའི་ཁར་རྩེ་སའི་གི་ས་གོ་དེ་ཡང་ས་གོ་ཡངས་ཏོག་ཏོ་དང་སྤང་ཉམས་དགའ་ཏོག་ཏོ་ཚུ་ནང་རྩེ་བ་ཅིན་ལེགས་ཤོམ་ཨིན། ཁྱིམ་ནང་ལུ་རྩེ་བ་ཅིན་ཁང་མིག་སྒོ་ཡངས་ཁྲོལ་ཁྲོལ་སྦེ་རླུང་འགྱོ་ས་ཡོདཔ་སྦེ་དགོ། ལུས་སྦྱོང་མ་འབད་བའི་གི་ཧེ་མ་གཟུགས་འཁྱུ་ཚུགས་པ་ཅིན་ཕན་ཡོན་ཆེ། ལུས་སྦྱོང་འདི་ཆབ་གསང་རྒྱས་བསྡུས་བསྡམས་ཏེ་འབད་མི་བཏུབ། གསོ་རིག་ལུས་སྦྱོང་དབྱེ་བ་མ་འདྲཝ་གསུམ་ཡོད་པའི་གི་ནང་ལས་དང་པ་ར་སེམས་ཁམས་ལུ་ཕན་པའི་གི་ལུས་སྦྱོང་ལེའུ་བརྒྱད་ཡོད་མི་དེ་སྤྱན་འབུལ་ཕུལ་ནི། དང་པ་ར་རྩ་72000་བཀྲུ་བཤལ་གྱི་ལུས་སྦྱོང་དེ་སྤྱན་འབུལ་ཕུལ་ནི། དེའི་སྐབས་སུ་ང་བཅས་ར་གི་གཟུགས་ཁ་ལུ་དབུ་རྐྱང་རོ་གསུམ་ལས་གྱེས་པའི་གི་རྩ་72000་ཡོདཔ་ཨིན། དེ་ཡང་རྩ་དབུ་མ་ལས་གྱེས་པའི་གི་24000་དང་རྩ་རོ་མ་ལས་གྱེས་པའི་གི་24000། རྩ་རྐྱང་མ་ལས་གྱེས་པའི་24000་བསྡོམས་ཏེ་72000་ཡོད་མི་དེ་ཚུ་ཧིང་སངས་ས་སྦེ་རླུང་གི་ཐོག་ལས་སྦེ་བསལ་བཏང་མི་གི་ཐབས་ཤེས་ཅིག་ཨིན། ཏེ་དང་པ་ར་ཏེ་རྩ་རོ་མ་དེ་བསལཝ་ཨིན། རྩ་བཀྲུ་བཤལ་འབད་བའི་གི་སྐབས་སུ་ལུ་དང་པ་ར་ལྷ་པ་ནང་ལས་དབུགས་གོ་ལེ་སྦེ་ཡར་འཐེན། དེ་ལས་ལྟེ་བའི་གི་འོག་ལུ་དབུགས་དེ་མནན་ཙམ་ཅིག་འབད་དགོ། དེ་ལས་ཁ་ནང་ལས་ཤུགས་སྦེ་ཕར་བཏང་མི་གི་སྐབས་སུ་ལུ་རང་གི་གཟུགས་ཁ་ལུ་ཡོད་པའི་གི་ནད་དང་གདོན་ཏེ་རྩ་ལམ་དེ་ཚུ་འགག་ཡོད་པའི་གི་མ་དག་པའི་གི་རྣམ་པ་དེ་ཚུ་ག་ར་ཏེ་ཧིང་སངས་ས་སྦེ་བསལ་འགྱོ་བའི་གི་དམིགས་པ་བསྐྱེད་དགོ། ད་ལྟོ་ཨིན་པ་ཅིན་རྩ་རྐྱང་མ་དེ་བཀྲུ་བཤལ་འབད་བའི་གི་ནམ་དུས་ལུ་ཨིན་པས། ད་འབདན་རྩ་དབུ་མ་དེ་བཀྲུ་བཤལ་འབད་དོ། རྩ་དབུ་མ་བཀྲུ་བཤལ་འབད་བའི་གི་སྐབས་སུ་ལུ་དབུགས་ལྷ་པ་གཉིས་ཆ་ར་ནང་ལས་གོ་ལེ་སྦེ་ཡར་འཐེན་ཞིནམ་ད་ལས་ལྟེ་བའི་གི་འོག་མནན་ཙམ་ཅིག་འབད། དེ་ལས་ལོག་སྟེ་ཁ་ལས་བཏང་མི་གི་སྐབས་སུ་ལུ་རྩ་དབུ་མ་ལས་གྱེས་པའི་གི་རྩ་24000་དེ་ཚུ་ག་ར་ཧིང་སངས་ས་སྦེ་དག་འགྱོ་བའི་གི་དམིགས་པ་བསྐྱེད་དགོཔ་ཨིན། སེམས་ཁམས་ལུས་སྦྱོང་ལེའུ་གཉིས་པ་དབུ་རྐྱང་རོ་གསུམ་བཀྲུ་བཤལ་གྱི་ལུས་སྦྱོང་དེ་སྤྱན་འབུལ་ཕུལ་ནི། ལགཔ་ཡར་སེང་བའི་གི་སྐབས་སུ་ལུ་རང་གི་གཟུགས་ཁ་ལུ་དབུ་རྐྱང་རོ་གསུམ་དེ་ངོ་བོ་འོད་ཀྱིས་གང་སྟེ་གི་སྦེ་ཁྲ་ལྷམ་ལྷམ་སྦེ་སྒོམ་དགོཔ་ཨིན། ཟུང་འཇུག་ཁ་སྦྱོར་བདུན་ལྡན་ཚོགས་འཁོར་ལ་ཕེབས་དང་། ལུས་སྦྱོང་དེ་འབད་བའི་གི་སྐབས་སུ་ལུ་དམིགས་པ་དེ་ཡང་ང་བཅས་ར་གི་རྩ་དབུ་མ་དང་རོ་མ་རྐྱང་མ་དེ་ཚུ་རླུང་རོ་གི་ཐོག་ལས་སྦེ་ཧིང་སངས་ས་སྦེ་བསལ་བཏང་མི་གི་དམིགས་པ་དེ་ཚུ་བསྐྱེད་དགོཔ་ཨིན། དེ་ཡང་དང་པ་ཨིནམ་འདྲཝ་ཅིག་འབད་བ་ཅིན་རོ་མ་དེ་བཀྲུ་བཤལ་འབད་ནི། རོ་མ་བཀྲུ་བཤལ་འབད་བའི་སྐབས་སུ་ལུ་ལྷ་པ་གཡས་པའི་གི་ཁ་ཐུག་ལས་རླུང་འཐེན་ཏེ་གི་སྦེ་ཏེ་གཡོན་མའི་གི་ཁ་ཐུག་ལས་བཏང་ནི། དབུ་རྐྱང་རོ་གསུམ་གྱི་སྐབས་སུ་ལུ་རླུང་འདི་ལྷ་པ་གཡས་ལས་འཐེན་ཏེ་གཡོན་ལས་བཏང་ནི་དང་གཡོན་ལས་འཐེན་ཏེ་གཡས་ལས་བཏང་དགོཔ་ཨིན། མ་བཅོས་ལོངས་སྐུའི་མཆོད་པ་གར་ཁྱབ་ཏུ་འབུལ་ན། ད་ད་ལྟོ་ཨིན་པ་ཅིན་རྩ་རྐྱང་མ་དེ་བཀྲུ་བཤལ་འབད་བའི་གི་ནམ་དུས་ལུ་ཨིན། སེམས་གཞི་ཆགས་ འདི་ལྷ་པ་ནང་ལས་འཐེན་ཞིནམ་ད་ལས་སྦེ་ལྟེ་བའི་གི་འོག་ལུ་མཉེན་ཙམ་ཅིག་འབད་དགོ། དེ་ལས་འབདན་ལྷ་པ་སོ་སོ་ནང་ལས་སྦེ་ཕྱི་ཁར་གོ་ལེ་སྦེ་བཏོན་བཏང་ནི། དེ་སྦེ་བཏོན་བཏང་མི་གི་སྐབས་སུ་ལུ་རྩ་ལམ་བདའ་སྟེ་ཡོད་པའི་གི་མ་དག་པ་དང་མ་བདེ་བའི་གི་ཆ་ཤས་དེ་ཚུ་ག་ར་ཕྱི་ཁར་ཧིང་སངས་ས་སྦེ་ཐོན་འགྱོ་བའི་གི་དམིགས་པ་དེ་ཚུ་བསྐྱེད་དགོ། ད་སྦུག་གི་རྩ་དབུ་མ་འདི་ཧིང་སངས་ས་སྦེ་བཀྲུ་བཤལ་འབདཝ་ཨིན། དེའི་སྐབས་སུ་ལུ་དབུགས་འདི་ལྷ་པ་གཉིས་ཆ་ར་ནང་ལས་གོ་ལེ་སྦེ་འཐེན་ཞིནམ་ད་ལྟེ་བའི་གི་འོག་ལུ་མཉེན་ཙམ་ཅིག་འབད། དེ་ལས་ལྷ་པ་གཉིས་ཆ་ར་ནང་ལས་ཕྱི་ཁར་བཏོན་བཏང་དགོ། ཏེ་ཨ་ནི་བཟུམ་སྦེ་ར་ཏེ་གཡས་ཁ་ཐུག་ཚར་གསུམ། གཡས་ལས་ཚར་གསུམ། གཡོན་ལས་ཚར་གསུམ། དབུ་མ་བཀྲུ་བཤལ་དེ་ཚར་གསུམ་འབད་དགོ། ཐུགས་རྗེ་རིག་རྩལ་གང་ཟག་སེམས་ཁམས་ལུས་སྦྱོང་ལེའུ་གསུམ་པ། གཞུ་འགེངས་འདི་སྤྱན་འབུལ་ཕུལ་ནི། གཞུ་འགེངས་ཀྱི་ལུས་སྦྱོང་འདི་རྩེ་བའི་སྐབས་སུ་ལུ་དམིགས་པ་ངོ་མ་སྙིང་ག་ཆོས་ཀྱི་འཁོར་ལོ་ལུ་གཏད་དགོ། གཞུ་འགེངས་ཀྱི་རྣམ་པའི་སྒོ་ལས་ཁྱབ་བྱེད་ཀྱི་རླུང་འཁྲུགས་པ་ལས་བྱུང་བའི་སེམས་ཁམས་ཀྱི་ན་ཚ་སེལ་ཐབས་ཀྱི་ལུས་སྦྱོང་འདི་རྩེ་བའི་གི་སྐབས་སུ་ལུ་ལགཔ་ཕར་བསྒྲིམ་ད་ལུ་ང་བཅས་རའི་གི་བྱང་ཁོག་གུ་ལུ་ན་ཟུག་ཆུང་ཀུ་ཅིག་འོང་དགོ། བདེ་དང་སྟོང་པ་དབྱེར་མེད་ཚོགས་འཁོར། ལགཔ་བསྒྲིམ་ད་ལུ་མིག་ཏོ་འདི་ལག་པའི་གི་སྒལ་ཏོ་ཕྲང་སྟེ་བལྟ་ནི། དེ་ལས་དབུགས་བཀག་སྟེ་བཞག་དགོ། དེ་ལས་ལགཔ་མར་བཏངམ་དང་གཅིག་ཁར་དབུགས་བཏང་ནི། འཁྲུལ་པ་ཟད་པ་ཆོས་ཉིད་ཀྱི་མཁའ་ལ། དེ་བཟུམ་སྦེ་ར་གཡས་ཁ་ཐུག་ལུ་ཚར་གསུམ་དང་གཡོན་ཁ་ཐུག་ལུ་ཚར་གསུམ་འབད་དགོཔ་ཨིན། སོ་སོར་རང་རིག་གི་དགོངས་པ། ཏིང་འཛིན་སྟོང་ཉིད་སྙིང་རྗེ་དབྱེར་མེད་ཀྱི་བཀོད་པ། ཀུན་འཛིན་སྤྲུལ་སྐུའི་མཆོད་པ་མཁའ་ཁྱབ་ཏུ་འབུལ་ན། སེམས་ཁམས་ཀྱི་ལུས་སྦྱོང་བཞི་པ། གནམ་ས་གི་འཁྲུལ་འཁོར་དེ་སྤྱན་འབུལ་ཕུལ་ནི། དུག་གསུམ་རྒྱུ་འབྲས་བཅས་པ་ཆོས་ཉིད་ལ། གནམ་སའི་འཁྲུལ་འཁོར་དེ་གཙོ་བོ་གྱེན་དུ་རྒྱུ་བའི་རླུང་འཁྲུགས་པ་ལས་བྱུང་བའི་སེམས་ཁམས་ཀྱི་ན་ཚ་སེལ་ནི་གི་དོན་ལུ་ཨིན། དེའི་སྐབས་སུ་དམིགས་པ་མགྲིན་པ་ལོངས་སྤྱོད་རྫོགས་པའི་འཁོར་ལོ་གི་རྩ་འཁོར་ལུ་གཏད་དགོ། སྐེདཔ་རྒྱབ་ཁར་བཅར་བའི་སྐབས་ཨོལ་ལྐོག་གུ་ལུ་ན་ཟུག་ཆུང་ཀུ་ཅིག་འོང་དགོ། དེ་ལས་དབུགས་བཀག་སྟེ་གི་སྦེ་ལགཔ་བྱང་ཁོག་ཁ་ལུ་བཞག་དགོ། ཏེ་མར་ལས་སྦེ་དབུགས་བཀག་སྟེ་གི་སྦེ་ལགཔ་འདི་བྱང་ཁོག་གུ་ལྷོདཔ་ད་རྐྱངམ་ཅིག་གཟུགས་ཕྱེད་ཀ་འདི་ཡར་ལོང་ནི། དེ་ལས་ལགཔ་ནམ་མཁའ་བསྒྲིམ་ད་ལུ་ཨོལ་ལྐོག་གུ་ལུ་མགྲིན་པ་ལོངས་སྤྱོད་རྫོགས་པའི་འཁོར་ལོ་ལུ་ན་ཟུག་ཆུང་ཀུ་ཅིག་འོང་དགོ། ཨ་ནི་བཟུམ་སྦེ་ར་གྱངས་ཁ་ཚར་གསུམ་འབད་ནི། སྤྱིར་བཏང་སེམས་ཁམས་འདི་ནང་པའི་གསོ་བ་རིག་པའི་ནང་ལས་མང་ཤོས་ར་རླུང་དང་འབྲེལ་བ་ཡོདཔ་སྦེ་གསུངས་ཏེ་ཡོདཔ་ལས་ལུས་སྦྱོང་འདི་ཚུ་མང་ཤོས་ར་དབུགས་དང་འབྲེལ་བ། རླུང་དང་འབྲེལ་བ། རྩ་དང་འབྲེལ་བ་སྦེ་ཡོདཔ་ཨིན། བརྒྱད་གསུམ་རིག་འཛིན་བླ་མ་རིགས་ལྔའི་བྱིན་རླབས། སེམས་ཁམས་ཀྱི་ལུས་སྦྱོང་ལྔ་པ་ཕོ་ཡི་མེ་དྲོད་ཀྱི་ལུས་སྦྱོང་འདི་སྤྱན་འབུལ་ཕུལ་ནི། ཕོ་ཡི་མེ་དྲོད་ཀྱི་ལུས་སྦྱོང་འདི་འབད་བའི་སྐབས་སུ་ལུ་སྟོད་ལུང་འདི་བཀག་འོག་ལུང་འདི་མནན་ཏེ་གི་སྦེ་བར་ན་ཀོ་གི་རླུང་བུམ་པ་ཅན་འདི་བཟུང་སྟེ་ཏེ་ཕོ་བའི་གི་གཡས་ཁ་ཐུག་ཚར་གསུམ། གཡོན་ཁ་ཐུག་ཚར་གསུམ། ཡར་ལས་མར་ཚར་གསུམ། དེ་ལས་མར་ལས་ཡར་ཚར་གསུམ་སྦེ་ཏེ་ཚར་གསུམ་འབད་དགོ་ལགས། འཁོར་འདས་གཉིས་སུ་སྣང་བ་རོ་གཅིག་ཏུ། ལུས་སྦྱོང་འདི་གིས་ཕོ་ཡི་མེ་དྲོད་གསོ་ནི་ལུ་ཕན་ཐབས་ཡོདཔ་ཨིན། ལུས་སྦྱོང་ཨ་ནི་འགོ་དང་པ་རྩེ་མི་ཚུ་གིས་རྩེ་ཚར་ཞིནམ་ལས་དེ་གི་ནངས་པ་འབདཝ་ད་ལུ་བྱང་ཁོག་དང་ཕྱི་ལོགས་ཕོཝ་འདི་ཚུ་ན་ནི་ཡོད། དེ་རང་བཞིན་ཨིན་ཟེར་ཞུ་ནི། ཏེ་འཕྲོ་མཐུད་དེ་ར་རྩེ་དགོ། སྒྱུ་འཕྲུལ་ཚེ་ལ། ལུས་སྦྱོང་ཨ་ནི་གིས་ཆབ་གསང་རྒསཔ་འདི་ཚུ་ལེགས་ཤོམ་སྦེ་ཐོན་བཏུབ། ཅེས་སོགས་ཐོབ་སྟེ། ལེའུ་དྲུག་པ་ཐུར་སེལ་རླུང་གི་ལུས་སྦྱོང་འདི་སྤྱན་འབུལ་ཕུལ་ནི། ལུས་སྦྱོང་འདི་གིས་ང་བཅས་ར་ཐུར་སེལ་རླུང་དང་འབྲེལ་བའི་གི་ནད་གཞི་འདི་ཚུ་ལུ་ཕན་ཐོགས། ལྷུན་གྲུབ་རིག་འཛིན་སྟོན་པ་ཚེ་འདི་ལ། སེམས་ཁམས་ཀྱི་ལུས་སྦྱོང་ལེའུ་བདུན་པ་ཡུལ་ཤུགས་ངན་པ་ཕྱི་ཁར་སྟོན་མི་གི་ལུས་སྦྱོང་འདི་སྤྱན་འབུལ་ཕུལ་ནི། ལུས་སྦྱོང་འདིའི་སྐབས་སུ་ལུ་དབུགས་རིངམོ་སྦེ་སྣ་རྩ་ནང་འཐེན་ཞིནམ་ལས་ཧ་ཧ་ཧ་ཟེར་ཕྱི་ཁར་བཏོན་བཏང་བའི་གི་སྐབས་སུ་ལུ་གཟུགས་ཁ་ལུ་མ་བདེ་བའི་གི་ཆ་ཤས་དང་སེམས་མ་བདེ་བ་སྐྱེ་བའི་གི་ནུས་ཤུགས་ངན་པའི་གི་རིགས་ག་ར་ཕྱི་ཁར་བཏོན་བཏང་བའི་གི་དམིགས་པ་བསྐྱེད་དགོ། མཐའ་ཀླས་འགྲོ་བའི་ནད་སེལ་རྒྱུ་ཐོབ་པའི་འཕྲིན་ལས། སེམས་ཁམས་ཀྱི་ལུས་སྦྱོང་མཇུག་ར་ལེའུ་བརྒྱད་པ་བདུད་རྩི་འབེབས་སྦྱོང་འདི་སྤྱན་འབུལ་ཕུལ་ནི། བདུད་རྩི་འབེབས་སྦྱོང་གི་ལུས་སྦྱོང་རྩོལ་བའི་གི་སྐབས་སུ་ལུ་རང་གི་སྟེང་གི་ནམ་མཁར་སངས་རྒྱས་སྨན་བླ་བཞུགས་ཡོདཔ་སྦེ་སྒོམ་དགོ། དེ་ལས་ལགཔ་གཉིས་ཕར་ཚུར་སྤྲིང་སྟེ་ཡོད་མི་འདི་གུ་ལགཔ་གཡས་པ་ལུ་ཉི་མ་དང་གཡོན་ལུ་ཟླ་བའི་དཀྱིལ་འཁོར་གྱི་རྣམ་པ་སྦེ་སྒོམ་སྟེ་གི་སྦེ། དེ་ལས་ལགཔ་གཉིས་སྦུག་ན་ལུ་ལག་མཐིལ་ཕུ་བའི་སྐབས་སུ་ལུ་སངས་རྒྱས་སྨན་བླ་ལས་བདུད་རྩི་རྒྱུན་བབས་ཏེ་གི་སྦེ་རང་གི་གཟུགས་ལས་མར་ག་ར་བདུད་རྩི་གིས་བཤལ་ཏེ་དེ་ལས་ཕྱག་སྟེ་གི་སྦེ་ཏེ་དེ་སྦེ་ཕྱག་པའི་གི་སྐབས་སུ་ལུ་རང་གི་གཟུགས་ག་ཏེ་མངམ་ནཝ་མས་ཨ་ནི་ཁ་ལུ་མར་ཚུར་སྦེ་ཕྱག་སྟེ་གི་སྦེ་ཏེ་ནད་གཞི་འདི་ཚུ་རང་གི་ཕྱི་ཁར་ཕྱག་བཀོ་བའི་གི་རྣམ་པ་སྦེ་ལུས་སྦྱོང་རྩོལ་དགོཔ་ཨིན། གསོ་བའི་ལྷན་ཁག་གི་འོག་ལུ་ཡོད་པའི་ནང་སྨན་ཞབས་ཏོག་ལས་ཁུངས་ཀྱི་ཁ་ཐུག་ལས་གསོ་རིག་ཞི་གནས་དང་ལུས་སྦྱོང་གི་ལས་རིམ་འདི་དེ་ཅིག་སྦེ་སྤྱན་འབུལ་ཕུལ་ཚརཝ་ཨིན། ང་བཅས་ཀྱི་ལས་རིམ་འདི་གིས་མི་མང་ག་ར་ལུ་ཕན་ཐོགས་བྱུང་ཚུགསཔ་འོང་ནི་གི་རེ་བ་ཡོད། རྣམ་པར་རྒྱལ་བ་སྨན་བླའི་ཕྱག་འཚལ་ཉིན་བྱེད་བཞིན། སྨན་གྱི་ནུས་པ་རྡོ་རྗེ་རང་བཞིན་དུ་མཛོད་ཅིག། རྩ་གསུམ་གཅིག་ཏུ་འདུས་པ་བླ་མ་ཡི་བྱིན་རླབས། བདག་དང་བདག་གིར་བ་ལ་མཐོང་ཐོས་དང་དྲན་རེག། ཀུན་ཀྱང་